ད་སྤྱིར་བཏང་གི་ཨ་ནི་ང་ཚོ་བྱིས་པའི་སྟེང་ལ་ཨ་ནི་རྩུབ་སྤྱོད་དང་བརྙས་བཅོས་རིགས་བྱུང་མཁན་ཅིག་ཡོད་རེད་བ། དེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གོ་རྟོགས་ག་ག་ཅིག་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ང་ཚོ་གོ་རྟོགས་རྩ་བ་ནས་མི་འདུག་ལབ་ནི་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད། ག་ཅི་ལབ་ན་ང་ཚོ་གི་ད་ལོ་ཤས་ནང་ལོགས་ལ་སྒྲིག་འཛུགས་ནས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སློབ་གྲྭ་ཁག་ནས་སོ་སོའི་ངོས་ནས་ཨ་ནི་ལས་འགུལ་མང་དག་ཅིག་སྤེལ་ཡོད་རེད་བསམ་གྱི་འདུག་འདི་ཚོའི་སྒང་ལ་ར། ཡིན་ནའི་ད་དུང་ང་ཚོ་ཨ་ནི་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ནང་ལོགས་ལ་གནད་དོན་འདིའི་རིགས་སྒང་ལ་ཨ་ནི་ད་དུང་ནས་དོ་སྣང་ཞན་པོ་ཡོད་རྒྱུ་ཅིག་ང་རང་གིས་ཤུགས་ཆེན་པོ་ཅིག་དོ་སྣང་བྱུང་སོང་ར། ཨ་ནི་ད་དཔེར་ན་ཆ་བཞག་ན་ང་རང་ཚོ་སྒྲིག་འཛུགས་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་ཡིན་ནའི་རེད། ཨ་ནི་ད་ལྟ་ང་རང་ཚོའི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ང་ཚོ་ཚན་པ་ཡིན་ནའི་རེད། ཨ་ནི་འདི་མ་ཟད་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ཨ་ནི་གནད་དོན་འདིའི་རིགས་སྒང་ལ་ཨ་ནི་ད་ལྟ་ཆ་ལ་གོ་རྟོགས་སྤེལ་ཡ་ཡིན་ནའི་རེད། ཨ་ནི་ཟབ་སྦྱོང་གནང་ཡ་ཡིན་ནའི་རེད་ར། དེ་འདྲས་ཀྱི་ཨ་ནི་ལས་གཞི་མང་དག་ཅིག་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ད་གཙོ་བོ་དེ་ང་ཚོ་ག་རེ་ལབ་ན་ང་ཚོ་གི་ཤེས་ཡོན་གྱི་ག་ལབ་དགོས་རེད། བསླབ་གཞི་གི་རྩ་འཛིན་ནང་ཁོ་རང་ལ་ང་ཚོ་དེ་འདྲའི་རིགས་གནད་དོན་དེའི་རིགས་སྒང་ལ་ཨ་ནི་གྲོས་བསྡུར་ག་ག་གནང་དགོས་རེད། ཨ་ནི་དེ་ཚོ་སྒང་ལ་ང་ཚོ་གི་གྲོས་བསྡུར་བྱེད་དགོས་རེད་བྱེད་དགོས་མ་རེད་པས་ལབ་ཡ་ཅིག་ར། དེ་ཚོ་ཨ་ནི་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ག་ཅི་ལབ་པ་ཡིན་ན་ད་ལྟའི་ང་ཚོ་རྩུབ་སྤྱོད་དང་བརྙས་བཅོས་ལབ་དུས་མང་པོ་ཅིག་སྤྱོད་ལམ་སྒང་ལ་ཤུགས་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་ཡང་ང་ཚོ་སྐབས་རེ་ག་ལབ་དགོས་རེད། ང་ཚོ་གི་སྤྱོད་ལམ་ནང་ལོགས་ལ་ཨ་ནི་གནད་དོན་ཆ་ཤས་ཁ་ཤས་ཚུད་པ་དང་ཁ་ཤས་མ་ཚུད་པ་དེ་འདྲས་ཡོང་མ་སྲིད་མ་རེད་བ། བྱས་ཙང་ང་ཚོ་ད་ལོ་ཤས་ནང་ལོགས་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གནད་དོན་འདི་འདྲའི་རིགས་སྒང་ལ་ཨ་ནི་ག་ལབ་གོ་རྟོགས་མང་བ་ཆགས་ཀྱི་འདུག་ཅིག་ད་མཐོང་གི་འདུག་ར། ཨ་ནི་ཅིག་མི་མང་ཡིན་ནའི་རེད། ཨ་ནི་སློབ་ཕྲུག་ཡིན་ནའི་རེད། ཁོ་རང་ཚོ་དོ་སྣང་མང་བ་སྤྲད་ཡ་འདུག་ར། ཨ་ནི་ང་ཚོ་གི་གནད་དོན་འདི་ཚོའི་རིགས་འདི་ཚོས་ཨ་ནི་སྤུ་གུ་སླེབས་པ་ནི་ང་ཚོ་གི་བཀའ་མོལ་གནང་དུས་ཨ་ནི་ལོ་ལ་དཔག་པའི་གི་ཡང་བཀའ་མོལ་གནང་སྟངས་ཡོད་ར། ང་ཚོ་གི་ཁོ་རང་ཚོ་ལ་ཨ་ནི་ཆུང་ཆུང་ནས་ཨ་ནི་ཡང་ང་ཚོ་གི་ག་ལབ་དགོས་རེད། appropriate inappropriate ལབ་ཡ་ཊཆ་འདྲ་བོ་ལབ་ཡ་འདྲ་བོ་ར། ཨ་ནི་ལོ་རྒན་ཆགས་པ་ཡིན་ན་ཨ་ནི་ཁོང་ཚོ་ལ་ང་ཚོ་གི་བའུན་ཌ་རི་དང་ཀོན་སེན་ལབ་ན་ག་འདྲ་ལབ་དགོས་རེད། འདི་འདྲས་ཀྱི་ལབ་ཡ་ལ་སོགས་པ་གི་ཨ་ནི་ད་རབ་དང་རིམ་པ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་ལྟའི་ཆ་ལ་ཨ་ནི་ང་ཚོ་གི་ག་ལབ་དགོས་རེད། གནད་དོན་འདིའི་རིགས་སྒང་ལ་དོ་སྣང་སྤྲད་པ་ལས་དོ་སྣང་ད་དུང་མང་སྤྲད་ཀྱི་ཨ་ནི་ངེད་ཀྱི་ག་ལབ་དགོས་རེད། ལམ་ཁ་འདྲ་བོ་མཐོང་གི་འདུག་རེད་བསམ་གྱི་འདུག་ལགས། ད་ང་ཚོ་གོང་དུ་ཞུས་པ་ནང་བཞིན་ད་ལྟ་ཆ་ལ་ང་རང་ཚོ་ད་ཁ་ཐུག་ཚན་པའི་གི་ཁྱབ་ཁོངས་ནས་ཞུས་པ་ཡིན་ན་ར། ད་ལྟ་ཨ་ནི་ང་ཚོ་ལས་གཞི་གཅིག་ད་ང་ཚོ་ད་ལྟ་Prevention of Sexual Exploitation and Abuse ལབ་ལས་གཞི་གཅིག་ང་ཚོ་བྱས་དང་བྱེད་བཞིན་པ་རེད་ར། ཨ་ནི་འདི་ལས་གཞི་འདྲ་བོ་ཡིན་ན་ང་ཚོ་གི་ཨ་ནི་མིག་ག་ལབ་དགོས་རེད། ད་ལྟ་ཆ་ལ་རྒྱ་ཆུང་ཆུང་ཡང་བྱེད་དགོས་རེད་དེ། ཡིན་ན་ཡང་ང་ཚོ་འདི་ཨ་ནི་ག་ལབ་དགོས་རེད། སྤུས་ཀ་དེ་ཡོད་ར། སྤུས་ཀ་བཟང་པོ་ཞིག་དགོས་ད་བྱེད་རྒྱུ་དེ་ལ་ར། ཨ་ནི་བྱས་ཙང་ད་དེའི་ལས་གཞི་དེ་ང་ཚོ་2018ནས་འགོ་བཙུགས་ཡོད་རེད། ཨ་ནི་སློབ་གྲྭའི་ད་ལྟ་ཆ་ལ་ང་ཚོ་སློབ་གྲྭ་ལྔ་དྲུག་ཙམ་ཞིག་བྱེད་ཀྱི་ཡོད་མ་རེད་ར། ཨ་ནི་འདི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ང་ཚོ་ལ་སྤུ་གུ་ལ་ད་རྩེད་མོ་བརྒྱུད་ནས་འདྲ་བོ་ལབ་ཀྱི་རེད་བ། ད་ང་ཚོ་གི་སྤུ་གུ་ལ་ཁ་ཐུག་ང་ཚོ་མི་རྒན་པ་ནང་བཞིན་གྱི་བཀའ་མོལ་གནང་ཡ་དང་དེ་འདྲའི་ལེག་ཅར་མེ་ཐོཌ་ཀྱང་བྱས་པ་ཡིན་ན་ཨ་ནི་འདི་ཡང་སྤུ་གུ་གི་ག་ག་ཅིག་རི་སེབ་བྱེད་ཐུབ་རེད་ལབ་ཀྱི་རེད་བ། དེ་ཅིག་ཡོད་དུས་བྱས་ཙང་ང་ཚོ་ད་ལྟའི་ཆ་ལ་ཨ་ནི་སློབ་གྲྭའི་གི་ག་ལབ་དགོས་རེད། མེ་ནེ་ཇི་མེན་ཊི་བརྒྱུད་ནས་བྱས་ཨ་ནི་ང་ཚོ་གི་སློབ་གྲྭ་ནང་ལོགས་ལ་ཨ་ནི་gender focal person ལབ་ནས་ཡོད་རེད། ཁོ་རང་ཚོ་རྒན་ལགས་ཁ་ཤས་ཅིག་ཡོད་རེད། ཨ་ནི་དེའི་རྒན་ལགས་དེ་ཚོ་ང་ཚོ་སློབ་གྲྭའི་གི་སྤུ་གུ་གི་མང་ཉུང་ལ་དཔག་པའི་གདམ་དགོས་ར། མང་ཆེ་ལ་ང་ཚོ་ད་ལྟ་ཆ་ལ་སློབ་གྲྭ་ཆུང་བ་ནས་རྒན་ལགས་གཉིས་བྱས། ཨ་ནི་སློབ་གྲྭ་ཆེ་བ་ཡིན་ན་རྒན་ལགས་བཞི་དེ་འདྲས་ཡོད་རེད། ཁོ་ཚོས་ག་བྱེད་ཀྱི་ཡོད་ལབ་པ་ཡིན་ན་སྤུ་གུ་ཚོ་མཉམ་དུ་ལ་ཨ་ནི་ཟླ་བ་ཟླ་བ་ལ་ཁོ་ཚོ་ལ་ཟབ་སྦྱོང་འདྲ་བོ་ལབ་ནས་རེད། ཨ་ནི་རི་མོ་བརྒྱུད་ནས་རེད། མང་ཆེ་ཅིག་ར། ཨ་ནི་འདི་ལས་གཞི་འདི་ང་ཚོ་ལ་ད་བོད་མི་སྒྲིག་འཛུགས་ལ་ཨ་ནི་ཟུང་འབྲེལ་ཐོག་ནས་ཐོག་མ་དེ་ང་ཚོ་ཨ་ནི་ད་ལྟ་རྒྱ་གར་གྱི་ཚོགས་པ་ཅིག་ཡོད་རེད། རྒྱལ་སྤྱིའི་གི་ཚོགས་པ་ཆགས་ཀྱི་ཡོད་རེད། CRS ལབ་ནས་ར། Catholic Relief Service ལབ་ནས། ཨ་ནི་ཁོ་རང་ཚོ་མཉམ་དུ་ལ་ང་ཚོ་ཟུང་འབྲེལ་བྱས་ནས་ཨ་ནི་ཁོ་ཚོ་གི་ཊུལ་སི་མང་པོ་ཅིག་ཨ་ནི་སྔོན་མ་ཁོ་རང་ཚོ་ཤྲི་ལང་ཀན་དང་ལུང་པ་གཞན་པ་ལ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་འདྲ་རེད་ཤག་ཨ་ནི་འདི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཀོན་ཊེག་ཅུ་ལའི་ཛི་བྱས་ནས་ར། ད་ང་ཚོ་གི་ཇི་མ་ཇི་བཞིན་ད་བྱེད་ཀྱི་མ་རེད། བྱས་ཙང་འདི་འདྲའི་བྱས་བྱས་ཨ་ནི་སྤུ་གུ་ཚོ་ལ་ཁོ་ཚོ་ལ་ཤིང་སྡོང་བརྒྱུད་ནས་ཨ་ནི་སོ་སོའི་གི་གཟུགས་པོ་ཡིན་ནའི་རེད། སོ་སོའི་གི་ཨ་ནི་སོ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 ་བསམ་བཏང་ཕྱོགས་དེ་འདྲའི་ཨེགས་པི་ལོར་བྱས་ར། ཨ་ནི་མཐའ་མ་དེ་དམིགས་ཡུལ་ག་རེ་ལབ་པ་ཡིན་ན་ཨ་ནི་ང་ཚོ་ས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 ོའི་གི་མི་ཚེ་ནང་ལོགས་ལ་དེ་འདྲའི་དཀའ་ངལ་འཕྲད་ན་རོགས་པ་སུ་ཙམ་ལེན་དགོས་ཡོད་མེད་དང་ར། ཨ་ནི་ངོས་འཛིན་བྱས། དང་པོ་དེ་ལ་ར་ང་ཚོ་སྤུ་གུ་ཚོ་ལ་དང་པོ་ག་ལབ་རེད། ཨིམ་པོར་ཊེན་ཊི་པར་སན་སུ་ལ་ཊ་ར་སི་ཊི་བྱེད་དགོས་རེད་ལབ་དེ་ཚོ་ངོས་འཛིན་བྱེད་སྟངས་དེ་ཚོ་བསླབ་པ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ར། དེ་འདྲའི་གི་ཨ་ནི་ང་ཚོ་ལས་གཞི་གཅིག་བྱེད་དགོས་རེད། ཨ་ནི་གཅིག་ང་ཚོ་ཡང་life skill education ལབ་ནས་ར། ཁོ་རང་ཚོ་ལ་ནམ་རྒྱུན་གྱི་མི་ཚེ་ནང་ད་རྩལ་འདྲ་མི་འདྲ་ཡོད་རེད་བ། ད་ང་ཚོ་གི་འབྲི་ཀློག་གཅིག་པོ་མིན་པ་ཨ་ནི་ཐག་གཅོད་གནང་ཡ་ཡིན་ནའི་རེད། སོ་སོ་བསམ་སྟངས་ཆོས་ཡིན་ནའི་རེད། ད་དེ་འདྲའི་སྒང་ལ་ཡང་ང་ཚོ་གི་རྩལ་དེ་འདྲའི་སྒང་ལ་ཨ་ནི་ཡང་gender focal person གི་བརྒྱུད་བྱས་ནས་རེད་བ། དེ་འདྲའི་གི་ལས་གཞི་ང་ཚོ་ད་ལྟ་འགྲོ་བཞིན་པ་རེད། ཨ་ནི་ད་ང་རང་ཚོ་སྒྲིག་འཛུགས་ནས་ཨ་ནི་ང་ཚོ་ལས་ང་ཚོ་གཅིག་པོ་མིན་པ་ད་ནི་ངས་གོང་དུ་ཞུས་ནང་བཞིན་ཨ་ནི་inclusive education ནང་ལོགས་ལ་ཡིན་ན་anti bullying ལོ་ད་དེ་འདྲའི་བྱེད་དུ་བྱེད་བཞིན་པ་རེད། ཨ་ནི་འདི་མ་ཟད་ག་ལབ་རེད། ད་gender responsive pedagogy ཡིན་ནའི་བི་ནི་ཨ་ནི་ཁོང་ཚོ་གི་ལས་གཞི་མང་དག་ཅིག་ཨ་ནི་སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་དེ་མང་སྤེལ་ཐུབ་པའི་དང་ཨ་ནི་ག་ལབ་རེད། དབྱེ་འབྱེད་དེ་ཚོ་ཉུང་ཙམ་ཅིག་ཡོང་ཐུབ་པའི་གི་དེ་འདྲའི་གི་ལས་གཞི་ད་ལྟ་ཆ་ལ་ང་རང་ཧ་གོ་རྒྱུ་ལ་འདི་ག་ཚོད་ཅིག་ཡོད་རེད་ལགས། རེད། ད་འདི་ཨ་ནི་ང་ཚོ་ད་དམིགས་བསལ་གྱི་ད་འདི་ལུང་པ་ལུང་པ་ལ་རག་ལས་རེད་བསམ་གྱི་འདུག་ར། དམིགས་བསལ་གྱི་བྱིས་པ་ལ་བྱུང་བ་ཡིན་ན་ཨ་ནི་ད་ལྟ་ཆ་ལ་ང་ཚོ་རྒྱ་གར་གྱི་ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། ང་རང་ཚོ་གི་བོད་པའི་གི་སློབ་གྲྭ་ཡིན་ནའི་རེད། ཨ་ནི་བོད་པའི་གི་གཞིས་ཆགས་ཁག་ལ་འདི་འདྲའི་རིགས་བྱུང་བ་ཡིན་ན་ར། བྱས་ཙང་ཨ་ནི་ད་གལ་སྲིད་བྱིས་པ་གཅིག་ལ་ཨ་ནི་འཁྲིག་སྤྱོད་ཀྱི་ཨ་ནི་ག་ལབ་བཙན་གཡེམ་དང་བརྙས་བཅོས་རིགས་འདི་འདྲ་བྱུང་བ་ཡིན་ན་ཨ་ནི་རྒྱ་གར་གྱི་ཁྲིམས་2012་ལོ་ལ་གཏན་འབེབས་གྲུབ་རྒྱུ་ཅིག་ཡོད་རེད། འདི་ལ་ཨ་ནི་POCSO Act ལབ་ར། ཨ་ནི་Protection of Children from Sexual Offence Act ལབ་རེད། བྱས་ཙང་དེའི་ཁྲིམས་དེའི་ནང་ལོགས་ལ་ཨ་ནི་གསལ་བོ་ཅིག་ག་རེ་གསལ་ཡོད་ལབ་ཡིན་ན། ཨ་ནི་དེའི་ཁྲིམས་ནང་ལོགས་ལ་ང་ཚོ་གི་སྤུ་གུ་གི་ཁྲིམས་སྤུ་གུ་གི་དམིགས་བསལ་གྱི་འཁྲིག་སྤྱོད་དེ་རིགས་སླེབས་པ་ཡིན་ན་ཨ་ནི་ང་ཚོ་དེ་སྒང་ལ་ནང་ཁུལ་ནང་འགྲིག་བྱས་ཡོད་ར། དེ་འདྲའི་རྩ་བ་ནས་མི་ཆོག་པ་དང་། ནང་འགྲིག་རིགས་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ཁྲིམས་ལ་འགལ་གྱི་ཡོད་པ་བྱས། ཨ་ནི་འདི་ཁྲིམས་འགལ་ཆགས་ཡོད་དང་ཤོས་དེ་དེ་འདྲའི་བྱིས་པ་ཅིག་ལ་བྱུང་བ་ཡིན་ན་ལོ་18་ཀྱི་མ་འདབ་ཡིན་པ་ཡིན་ན་ར། བྱས་ཙང་ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་ནའི་རེད། ཨ་ནི་ང་རང་ཚོ་གི་ལས་གཞི་བརྒྱུད་ནས་ཨ་ནི་སློབ་གྲྭ་ཚང་མ་ལ་ཡིན་གཅིག་མིན་གཅིག་POCSO མེམ་བར་བཙུགས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་བྱིས་པ་ཅིག་ཁ་ཐུག་ཉེན་རྟོག་པ་དང་བཅར་ཐུབ་མ་རེད་བ། བྱས་ཙང་ཁོ་ཚོ་དང་ཤོས་དེ་ག་ཅི་རེད་ལབ་ན་POCSO གི་ཨ་ནི་ཚོགས་ཆུང་དེ་ལ་འགྲོ་བྱས་ཨ་ནི་ཞུ་གཏུག་བྱས། ཨ་ནི་POCSO ཚོགས་ཆུང་གི་ལས་འགན་ག་ཆགས་ཡོད་ལབ་ན་འདི་གནད་དོན་འདི་འཁྱེར་བྱས་ཨ་ནི་སོ་སོའི་གི་ལོ་ཀ་ལི་ཊི་ལ་ཨ་ནི་ཉེན་རྟོག་པ་ཡོད་རེད་བ། དེ་ཚོ་ལ་རི་པོར་ཊི་བྱས། འདི་ལ་ཡང་ང་ཚོ་འདི་བྱེད་ཆོག་མ་རེད། ག་ལབ་དགོས་རེད། སྐད་ཆ་བཤད་ནས་འདི་བྱས་ཞུ་ར་ག་རེ་བྱས་སོང་འདི་འདྲའི་ཤུགས་ཆེན་པོ་ཅིག་བྱེད་ཆོག་མི་འདུག་ར། ཡིན་ནའི་ཡང་འདི་ག་ལ་མངའ་སྡེ་མངའ་སྡེ་ལ་ཡང་རག་ལས་འདུག་ཡང་མངའ་སྡེ་ཁ་ཤས་ནང་ལོགས་ལ་ཡང་དེ་ཞིག་འགྲོ་སྟངས་མ་འདྲ་འདི་འདྲ་ཡོང་གི་འདུག་ར། ཡིན་ནའི་ད་འདི་ནང་ལོགས་ནས་overarching theme འདི་ག་ཆགས་ཀྱི་ཡོད་ལབ་ན་non negotiable ཆགས་ཀྱི་ཡོད་རེད། གལ་སྲིད་བྱིས་པ་ལ་བྱུང་བ་ཡིན་ན་ར། བྱས་ཙང་ང་ཚོ་བྱིས་པ་ལབ་དུས་ཡང་སྤུ་གུ་སློབ་གྲྭ་ནང་ཡང་ཞུ་རྒྱུ་གཅིག་པོ་ཞིག་ལ་ཞུ་གི་ཡོད་མ་རེད། ད་ཁྱིམ་ནང་ལོགས་ལ་ཁ་ཤས་ང་ཚོ་སྤུ་གུ་ཆུང་ཆུང་འདི་ཡོད་ར། དེ་འདྲས་ལ་བྱུང་བ་ཡིན་ན་བི་ནི་ཨ་ནི་སོ་སོ་གྷར་ཌི་ཡན་དེ་ཚོ་གི་འགན་འཁྱེར་བྱས་ར། ཨ་ནི་ཞུ་གཏུག་བྱས། བྱས་ཙང་ང་ཚོ་གི་ནི་ང་རང་ཚོ་གི་བཅའ་ཁྲིམས་ནང་ཞུ་བ་ནང་བཞིན་ར། ཁྲིམས་འགལ་ཅིག་ཆགས་ཀྱི་ཡོད་ན་དེ་སྒྲིག་འཛུགས་ནས་ང་ཚོ་གི་ལག་པ་འཆང་ཆོག་གི་མི་འདུག་ར། ད་དེ་ང་རང་ཚོ་གི་ག་ལབ་དགོས་རེད། བཙན་བྱོལ་བ་ཞིག་ཡིན་པའི་ཆ་ནས་ང་ཚོ་གི་དེ་ཆགས་ཀྱི་ཡོད་ར། ག་ལ་ལི་མི་ཊེ་ཤན་ཅིག་ཆགས་ཀྱི་ཡོད་དུས། བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཡུལ་དང་མཐུན་པའི་གི་ཡུལ་ཁྲིམས་དེ་འཁྱེར་དགོས་ཡོད་ལབ་ནི་ར། བྱས་ཙང་ད་ལྟ་ཆ་ལ་བྱིས་པ་ལ་བྱུང་བ་ཡིན་ན་ཨ་ནི་ཁ་ཐུག་ཉེན་རྟོག་པ་དང་འགྲོ་བྱས་ཨ་ནི་ཉེན་རྟོག་པ་གིས་ཨ་ནི་ཁྲིམས་དེ་གཞི་བཟུང་བྱས་འགྲོ་དགོས་ར། ཨ་ནི་གལ་སྲིད་ད་འདི་འདྲའི་ཀེ་སི་ཅིག་བྱུང་བ་ཡིན་ན་ཨ་ནི་རྒྱ་གར་གྱི་ཁྲིམས་ནང་ལོགས་ལ་གཟིགས་པ་ཡིན་ན་ཨ་ནི་རྒྱ་གར་གྱི་ཁྲིམས་གཞན་དང་མ་འདྲ་ཡང་འདི་POCSO Act དེ་ཚོ་ཨ་ནི་ཁོང་ཚོ་དཔེ་མགྱོགས་པོ་fast track court ནང་འགྲོ་གི་རེད། ཁོང་ཚོ་ཡང་ང་ཚོ་ད་ང་ཚོ་མང་ཆེ་ཞིག་མཁྱེན་གསལ་ལྟར་ཨ་ནི་རྒྱ་གར་ནང་ལོགས་ལ་ཡང་ཁྲིམས་ཀྱི་འགྲོ་སྟངས་དེ་ཏོག་ཙམ་ཞིག་རྒྱུན་རིང་པོ་ཡོད་དུས་ཡང་ཁ་ཤས་ཀྱིས་ཨ་ནི་ཡང་དེ་བྱས་ཙང་ང་ཚོ་ནང་འགྲིག་བྱེད་དགོས་ལབ་ཡ་འགྲོ་དེ་འདྲ་ཡོང་མ་སྲིད་མ་རེད་བ། བྱས་ཙང་ཡང་POCSO གི་ནང་ལོགས་ལ་འགྲོ་བ་ཡིན་ན་ཨ་ནི་ལོ་གཅིག་ནང་ལོགས་ལ་ར་བྱུང་ན་ལོ་གཅིག་དེ་ཆགས་ནང་ལོགས་ལ་ཨ་ནི་གནད་དོན་འདིའི་སྒང་ལ་ཐག་གཅོད་སླེབས་འགྲོ་ཡ་འགྲོ་ར། དེ་འདྲའི་མགྱོགས་པོ་ཅིག་བྱེད་དགོས་རེད། ག་ལ་ན་ཁོང་ཚོ་གིས་དཔེ་གལ་ཆེན་པོ་བརྩི་ཡོད་རེད། བྱིས་པའི་ཅིག་གི་སེམས་ཁམས་འཕྲོད་བསྟེན་དང་བྱིས་པའི་གི་ཨ་ནི་མི་ཚེ་གི་བརྒྱུད་ལམ་ནང་ལོགས་ར་ག་འདི་འདྲ་ཞིག་བྱུང་དུས་བྱིས་པ་ཅིག་ལ་བྱུང་བ་ཡིན་ན་འདི་གི་ཤུགས་རྐྱེན་འདི་དངོས་གནས་ཤུགས་ཆེན་པོ་ཅིག་ཚབས་ཆེན་པོ་ཡིན་པ་ཧ་གོ་ཡོད་ཙང་ཨ་ནི་འདི་ཁྲིམས་འདི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་བཙན་བྱོལ་བ་ཅིག་ལ་འདི་ཁྱབ་ཀྱི་འདུག་ར། བྱས་ཙང་འདི་ང་ཚོ་མཚམས་མཚམས་ཡང་འདི་གོ་ནོར་ཐེབས་བྱས་ང་ཚོ་མཚམས་མཚམས་ཡང་ནང་འགྲིག་བྱས་དང་ཨ་ནི་ཡང་ང་ཚོ་གི་འགྲིག་འགྲོ་གི་རེད་བསམ་ཡ་དེ་འདྲས་ཡོང་མ་སྲིད་མ་རེད་མི་འདུག་བྱས་ཙང་ང་ཚོ་འདི་ཡང་ནག་ཉེས་ཤུགས་ཆེན་པོ་ཅིག་ནང་ངོས་འཛིན་བྱེད་དགོས་རེད་ལབ་ཞུ་ཡ་ཡིན། ད་ང་ཚོ་རེད། ཡིན་ནའི་ང་ཚོ་གི་དེ་འདྲས་ལབ་པ་མ་རེད། ད་ང་ཚོ་འདི་POCSO ཆགས་ཀྱི་ཡོད་ཙང་ཨ་ནི་འདི་རྒྱ་གར་ཉེན་རྟོག་པ་ལ་སྤྲད་ཨ་ནི་ཚར་རེད་ལབ་ཡ་ཅིག་དེ་འདྲས་མིན་པ་བྱས་ག་ལབ་ན་མཐའ་མའི་མཐའ་ཤོས་དེ་ལ་ང་ཚོ་གི་བོད་པའི་སྤུ་གུ་ཅིག་ལ་བྱུང་དགོས་རེད། ཨ་ནི་ཚོགས་པ་དེ་ང་ཚོ་བོད་རིགས་ཀྱི་ཚོགས་པ་ཞིག་ཆགས་དགོས་ར། བྱས་ཙང་གལ་ཆེན་པོ་གཅིག་ག་རེ་ལབ་ན་ད་ང་ཚོ་གི་བྱས་ཙང་ང་ཚོ་གི་གལ་ཆེན་པོ་གཅིག་དེ་སྔོན་འགོག་སྒང་ལ་དོ་སྣང་བྱེད་དགོས་ར། ད་prevention ལབ་ར་དེ་འདྲས་མ་ཡོང་ཡའི་ཆེད་དུ་ར། བྱས་ཙང་ང་ཚོ་POCSO མེམ་བར་དེ་ཚོ་ནི་ཐོག་མ་ཐོག་མ་ཁོ་ཚོ་ནས་ཤུགས་ཆེན་པོ་ཅིག་གོ་ནོར་འདི་ཐེབས་ཤག་ད་ཁོ་ཚོ་ལས་འགན་མི་འདུག་བ་ལབ་ཡ་ཅིག་ར། ང་ཚོ་གི་ལས་འགན་ནི་ཨ་ནི་ཉེན་རྟོག་པ་ལ་སྤྲད་ཨ་ནི་ཚར་འདུག་བ་ལབ་ནི་དེ་འདྲས་ཀྱི་གོ་ནོར་འགྲོ་མཚམས་མཚམས་ཡོང་གི་མེད་ན་བསམ་གྱི་འདུག་ར། དེ་འདྲས་མེད་པ་བྱས་ཁོ་ཚོ་གི་དུས་རྟག་ཏུ་སྤྱི་ཚོགས་ང་ཚོ་སློབ་གྲྭའི་ནང་ལོགས་ལ་ཨ་ནི་དེ་འདྲས་སྒང་ལ་གོ་རྟོགས་སྤེལ། ཨ་ནི་ང་ཚོ་གི་ངས་སྔོན་དུ་ཞུས་ནང་བཞིན་ཨ་ནི་ང་ཚོ་གི་གཟུགས་པོ་ལ་གང་གི་རིགས་ལ་ཨ་ནི་བདེ་བོ་ཡོད་པ་དང་གང་གི་རིགས་ལ་བདེ་བོ་མེད་པ་ར། དེ་འདྲའི་རིགས་སྒང་ལ་བརྗོད་གཞི་སྒང་ལ་སྐད་ཆ་བཤད། ཨ་ནི་སྤུ་གུ་ལ་ང་ཚོ་གི་ཡིད་ཆེས་ལྡན་པའི་གི་ཁོར་ཡུག་བསྐྲུན་ཡས་ར། Safe space ལབ་ཀྱི་ར། ཨ་ནི་སྤུ་གུ་ཚོ་ལ་ཨ་ནི་ཁོ་རང་ཚོ་གི་སེམས་ནང་ལོགས་ལ་དམིགས་བསལ་གྱི་སེམས་ཁམས་དང་ཨ་ནི་འཁྲིག་སྤྱོད་ཀྱི་དཀའ་ངལ་དེ་འདྲ་བྱུང་གི་ཡོད་པ་ཡིན་ན་ཁོང་ཚོ་ལ་ཨ་ནི་ང་ཚོ་གི་ཚོར་བ་རྣོན་པོ་ཐོག་ནས་ཁོང་ཚོ་ལ་སྐད་ཆ་དྲིས་ར། ཡང་ཞེད་སྣང་སྐྱོ་དེ་འདྲས་མེད་པའི་ཐོག་ནས་ར། ཨ་ནི་དེ་མ་ཟད་ཨ་ནི་གལ་སྲིད་དཀའ་ངལ་འཕྲད་ཚར་བ་གང་ཟག་ཅིག་ཡིན་པ་ཡིན་ན་ཁོང་ཚོ་ལ་ང་ཚོ་གི་ལམ་སྟོན་གནང་ཡས་ counseling support སྤྲད་ཡོད་ར། ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་སློབ་གྲྭ་ནས་ཡང་ང་ཚོ་site ལ་སློབ་སྦྱོང་སྤྲད་ཡས་འགྲོ་ཡོད་འདྲ་ཡིན་ནའི་རེད། ཡང་མིན་ན་ང་ཚོ་གི་ online teaching བྱས་འགྲོ་ཡོད། Remote teaching བྱས་དེ་འདྲས་ཀྱི་ཨ་ནི་ཡང་ཐབས་ལམ་བཙལ་ར། ཨ་ནི་འདི་མ་ཟད་ཨ་ནི་ཁོ་རང་ཚོ་ལ་ཡང་ང་ཚོ་གི་ཚོར་བ་རྣོན་པོ་ཐོག་ནས་རོགས་པ་ག་རེ་བྱེད་དགོས་འདུག་ར། ག་ལབ་ན་ང་ཚོ་གི་སྤྱི་ཚོགས་ནང་ཁོ་རང་ལ་དམིགས་བསལ་གྱི་འཁྲིག་སྤྱོད་དང་བརྙས་བཅོས་རིགས་ལབ་དུས་ངོ་ཚ་དམན་པོ་དཔེ་ཡོད་ར། ང་ཚོ་བྱས་ཙང་དེ་ཚོ་ངོ་ཚ་དམན་པོ་དེ་རིགས་དེ་ཚོ་ཉུང་སུ་ཡོང་ཐུབ་པའི་ཆེད་དུ་ཨ་ནི་གང་ཟག་དེ་ལ་རོགས་སྐྱོར་གནང་ཡ་ཡོད་ར། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ཚང་མ་ལ་འགན་ཡོད་ར་བསམ་གྱི་འདུག་ར། ཨ་ནི་སློབ་གྲྭ་གི་དབུ་ཁྲིད་ནས་འགོ་འཛུགས་བྱས་པ་གཤམ་འོག་གི་ད་ཐ་ན་ང་ཚོ་གི་ག་ལབ་དགོས་རེད། སྒོ་རྒྱག་མཁན་དང་དེ་ཚང་མ་ལ་ལས་འགན་ཡོད་རེད་བསམ་གྱི་འདུག་ར། བྱས་ཙང་འདི་ང་ཚོ་སློབ་གྲྭ་གཅིག་པུ་མིན་པ་ད་གཞིས་ཆགས་ནང་ལོགས་ལ་ཡིན་ནའི་ར། གལ་སྲིད་དེ་འདྲའི་རིགས་དཀའ་ངལ་བྱུང་བ་ན་ས་གནས་འགོ་འཛིན་ཡིན་ནའི་ཡིན་ནའི་ཨ་ནི་ས་གནས་འགོ་འཛིན་གྱི་སོ་སོའི་གི་ང་ཚོ་ད་ལྟ་ཆ་ལ་བུད་མེད་ནུས་སྟོབས་ཀྱི་ཨ་ནི་ལས་གཞི་བ་དང་ཨ་ནི་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ཀྱི་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཨ་ནི་ལམ་སྟོན་ཡིག་ཆ་ཞིག་གཏན་འབེབས་གྲུབ་ཡོད་རེད། འདི་གཞི་བཟུང་བྱས་པ་ནས་ཨ་ནི་ང་ཚོ་ས་གནས་རེ་རེ་ལ་ཨ་ནི་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཚོགས་ཆུང་ཡོད་རེད། བྱས་ཙང་ཚོགས་ཆུང་ཚོ་ལ་ཨ་ནི་ཡང་ཁོ་རང་ཚོ་ལ་རོགས་སྐྱོར་ལེན་ར། ཨ་ནི་ཁོ་ཚོ་ལ་འདི་ཞུ་ཡས། ཨ་ནི་གང་ཟག་འདི་གི་ནང་མི་འདི་ལ་རྒྱབ་སྐྱོར་གནང་ཡས་ར། ཨ་ནི་དངུལ་གྱི་ཐོག་ནས་ཡང་ནང་མི་ཁ་ཤས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཡང་ང་ཚོ་ཡོད་གོ་སྐོན་ཡོད་སྲིད་ར། ཁོ་ཚོ་ལ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ལེན། ང་ཚོ་ནང་སྲིད་ཀྱི་ཁྱབ་ཁོངས་ཡིན་ནའི་རེད། སྒྲིག་འཛུགས་ནང་ལོགས་ཡིན་ནའི་རེད། སྒྲིག་འཛུགས་མིན་པའི་ཡང་ཕྱི་ལོགས་ནས་ང་ཚོ་ལེན་ཐུབ་ཡ་ཡོད་ན་དེ་ཚོའི་རོགས་པ་བྱས། བྱས་ཙང་དེ་འདྲའི་ལ་སོགས་པ་གི་རོགས་སྐྱོར་ང་ཚོ་གིས་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་འདུག་ར། ད་ཡིན་ནའི་ཁྲིམས་ཐོག་གི་བརྒྱུད་ནས་གཟིགས་པ་ཡིན་ན་ང་ཚོ་གིས་ད་རྒྱ་གར་གྱི་ཁྲིམས་གཞི་བཟུང་མ་འགྲོ་བ་ཡིན་ན་ཡང་ང་ཚོ་ཡིན་ནའི་ཁྲིམས་འགལ་ཆགས་པར་རོགས་པ་བྱེད་མཁན་ཅིག་ཡིན་ནའི་ར། བྱས་ཙང་འོ་འདི་ང་ཚོ་དེ་ཅིག་ཁ་གསལ་ཡོང་ཡ་འདི་གལ་ཆེན་པོ་འགྲོ་ཞེས་བསམ་གྱི་འདུག་ལགས། ད་ང་ཚོ་གལ་ཆེན་པོ་ཅིག་ག་རེ་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ད་དེ་བྱིས་པ་ལ་ད་ཡིན་ད་ཡིན་ར། ང་ཚོ་མི་རྒན་པ་ཚོ་ལ་བས་ནས་འདི་དཀའ་ངལ་ཅིག་འཕྲད་ཀྱི་མེད་ན་བསམ་གྱི་འདུག་ང་ཚོ་མཚམས་མཚམས་དཀའ་ངལ་འདི་འདྲའི་རིགས་བྱུང་བ་ཡིན་ན་ང་ཚོ་གསང་རྒྱ་དམ་པོ་ཉར་ཡ་ཅིག་ཡོད་ར་བ། ད་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་ confidential ལབ་ར། སོ་དེ་ཙང་ང་ཚོ་ད་ག་ལབ་ན་ང་ཚོ་དེ་ confidentiality ལབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། དམིགས་བསལ་གྱི when it comes to sexual and gender based violence ར། ག་རེ་ནས་ལབ་པ་ཡིན་ན་འདི་གི་ཨ་ནི་ང་ཚོ་གི་ལམ་ལུགས་དེ་ཁོ་རང་དཔེ་བརྟན་པོ་བཟོ་དགོས་རེད། གལ་སྲིད་ང་ཚོ་གི་གསང་རྒྱ་བརྟན་པོ་ཅིག་ཡོད་པ་ཡིན་ན་ར། ཨ་ནི་བྱས་ཙང་ང་ཚོ་དཀའ་ངལ་ཅིག་བྱུང་བ་དང་བྱུང་མ་ཐག་ཨ་ནི་དོ་བདག་གི་མིང་འདི་ཚོ་ང་ཚོ་གི་མི་ཚང་མ་ལ་མ་བཀྲམ་ཡ་དང་མ་ཞུ་ཡ་ར། ད་ང་ཚོ་རྐང་བཙུགས་བཀྲམ་དགོས་མ་རེད་དེ། ང་ཚོ་གི་ practice ནང་ལ་མེད་དུས་ཨ་ནི་ང་ཚོ་ད་མཚམས་མཚམས་ག་ལབ་དགོས་རེད། སྲིད་ཇུས་ནང་ལོགས་ལ་སྒྲུབ་ནང་ལོགས་ལ་གཏན་འབེབས་སྒྲུབ་སྟངས་ཡིན་ནའི་རེད། ཨ་ནི་ང་ཚོ་གི་ལག་བསྟར་བྱེད་སྟངས་ནང་ལོགས་ལ་ང་ཚོ་གི་དེ་ཅིག་ལེགས་བཅོས་བྱས་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ར། བྱས་ཙང་དང་ཤོས་དེ་ང་ཚོ་གསང་རྒྱ་དམ་པོ་ཅིག་ཉར་བ་ཡིན་ན་ཨ་ནི་གང་ཟག་དེ་སུ་ཡིན་མིན་སྐོར་ཧ་མ་གོ་བ་ཡིན་ན་ཨ་ནི་དེ་ཁོ་རང་གི་གང་ཟག་དེ་ལ་དཔེ་ཚོར་བ་བརྟན་པོ་ཅིག་ཚོར་གྱི་རེད་བ། Protected འདྲ་བོ་ཅིག་རེད་བ། བྱས་ཙང་ཁོ་རང་ཡིན་ནའི་ཁོ་རང་གི་གྲོགས་མོ་དང་གྲོགས་པོ་དང་གཞན་པ་དེ་ཚོ་ལ་ཨ་ནི་ང་ཚོ་གཞུག་མ་དེ་ཚོ་ལ་ཞུ་ནས་འགྲིག་གི་འདུག་ད་ལབ་ཡ་ཅིག་རེད་བ། བྱས་ཙང་དེ་བྱས། དེ་གཅིག་པུ་མིན་པ་ཨ་ནི་ང་ཚོ་གི་ལམ་ལུགས་འདི་ཨ་ནི་དཔེ་གསལ་ཁ་བདེ་བོ་ཡོད་རྒྱུ་གསལ་པོ་ཡོད་རྒྱུ་ར། དེ་འདྲ་བཟོ་ཡ་དཔེ་གལ་ཆེན་པོ་རེད། ད་དེ་ང་རང་ཚོའི་ནས་ལས་ཀའི་ཉམས་མྱོང་ནང་ཤུགས་ཆེན་པོ་ཚོར་སོང་ར། དཀའ་ངལ་ད་ང་ཚོ་ཚོགས་ཆུང་བཙུགས་ཡ་དེ་ཚོ་ལས་སླ་བོ་ཆགས་ཀྱི་འདུག་ད་ར། ཡིན་ནའི་ཚོགས་ཆུང་དེ་ཚོ་ནི་རྒྱུན་རིང་པོ་ལ་གནས་བྱེད་དུས་ར། ཨ་ནི་ཁོང་ཚོ་གི་ལས་ཀའི་བྱེད་སྟངས་བྱེད་ལུགས་ཁོང་ཚོ་ལ་རྒྱབ་སྐྱོར་གནང་ཡ། དམིགས་བསལ་གྱི་ཚོགས་ཆུང་ནང་ཞུགས་མཁན་གྱི་ཚོགས་མི་དེ་ཚོ་དང་ར། ཨ་ནི་དེ་འདྲའི་ངང་ལས་ཀ་བྱེད་མཁན་གྱི་གང་ཟག་དེ་ཚོ་ལ་ང་ཚོ་རོགས་སྐྱོར་གནང་ཡ། དེ་འདྲའི་ལམ་ལུགས་དེ་ཚོ་བརྟན་པོ་དང་གསལ་པོ་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་ཡིན་ནའི་རོགས་སྐྱོར་གནང་མཁན་ཡིན་ནའི་རོགས་སྐྱོར་གནང་ས་དེ་ལ་གསལ་པོ་གནང་ཐུབ་པས་ར། ཨ་ནི་གོ་རྟོགས་ཀྱི་ལས་རིམ་དང་ལས་གཞི་དེ་འདྲའི་སྒང་ལ་དངུལ་གྱི་དཔལ་འབྱོར་གྱི་ཐོག་ནས་ཡང་རྒྱབ་སྐྱོར་ཡག་པོ་བརྒྱབ་པ་ཡིན་ན་གོ་རྟོགས་གང་མང་བྱེད་ཐུབ་པས་ར། ད་དཔལ་འབྱོར་གཅིག་པོ་མིན་པ་ཡང་ང་ཚོ་དུས་ཚོད་ཐོག་ནས་ར། ད་དམིགས་བསལ་དེང་སང་ང་ཚོ་དུས་ཚོད་ཆ་ལ་དུས་ཚོད་རག་ཡ་ཁག་པོ་དཔེ་ཆགས་ཀྱི་ཡོད་དུས་ཡང་ང་ཚོ་དམིགས་བསལ་གྱི་སློབ་གྲྭའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ཡང་སོ་སོ་གི་ཁ་ལོ་སློབ་གྲྭའི་གི་སི་ལེ་བྷ་སི་དེ་གཅིག་པོ་གཅིག་ཀམ་པི་ལིཊ་བྱས་ལ་ང་ཚོ་གི་གལ་ཆེན་པོ་མིན་པ་བྱས་མཉམ་དུ་ལ་བི་ཧེ་བི་ཡར་སི་ཊ་ཌིས་དེ་ཚོ་ཡང་གལ་ཆེན་པོ་གཅིག་བརྩི་ཡ་བྱོས་ར། དེ་ང་ཚོ་གི་གལ་ཆེན་པོ་བརྩི་གི་མི་འདུག་ད་ཞུ་གི་མེད་དེ། འདི་ལ་ང་ཚོ་ད་དེ་ཞིག་གལ་ཆེན་པོ་བསམ་གནང་ཡ་དེ་གལ་ཆེན་པོ་རེད་ཞུ་བ། བྱས་ཙང་དེ་འདྲའི་ཐོག་ནས་ང་ཚོ་གི་དུས་ཚོད་དང་གཉིས་ཀ་ཆ་སྙོམས་ཀྱིས་བྱེད་ཐུབ་པ་ཡིན་ན། ཨ་ནི་སྤུ་གུ་ཡིན་ནའི་ང་ཚོ་གི་ཞུ་གཏུག་བྱེད་སྟངས་ཀྱི་ལམ་ལུགས་དེ་ཚོ་གསལ་པོ་ཆགས་ཡ་ཅིག་ཡོད་ར། སྤུ་གུ་ཡིན་ནའི་མགོ་ཚོས། གཞན་པ་སྤུ་གུ་དེ་ཚོ་ཡིན་ནའི་ཅིག་ཧ་གོ་མེད་བསམ་མཚམས་མཚམས་ཡོད་ཨ། སློབ་གྲྭ་གི་ནང་ལོགས་ལ་པོག་སོ་སུ་རེད། ང་ག་པར་ཞུ་དགོས་རེད། དེ་འདྲ་བྱུང་ན་ཨ་ནི་ཞེད་སྣང་དང་འཚེར་སྣང་། འོ་འདི་ཚོ་ཁ་ཅིག་ནི་ལ་ནས་ཕྱོགས་གཅིག་ནས་ང་ཚོ་གི་སྔོན་འགོག་གི་ལས་གཞི་ག་ག་བྱས་ཡོད་རེད་ར། སྔོན་འགོག་ལས་གཞི་མང་པོ་བྱས་ཡོད་པ་ཡིན་ན་བྱིས་པ་ཡིན་ནའི་མཁྱེན་གྱི་རེད་བ། ཨོ་ཁེ་ང་མི་འདི་ལ་ལབ་ཡ་རེད། ཁོ་ཚོ་ལབ་ཡ་རེད། འདི་བཟོ་སྟངས་ཅིག་ཡོད་ར། འགྲོ་སྟངས་བཟོ་རྒྱུ་འདི་ཚོའི་ནང་ལོགས་ལ་ཡང་གསང་རྒྱ་དམ་པོ་དང་བརྟན་པོ་ཅིག་ཡོད་རེད་ཡོད་མ་རེད། འདི་ཚོ་ཚང་མ་ང་ཚོ་གལ་སྲིད་ད་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་མཉམ་དུ་ལ་ང་ཚོ་ཤེས་ད་ཤེས་དགོས་རེད་དེ། ཡིན་ནའི་འདི་ཚོ་ཡག་པོ་ཅིག་བྱེད་ཐུབ་ན་ཨ་ནི་དངོས་གནས་ཀྱི་ང་ཚོ་ད་ལྟ་ཆ་ལ་རི་པོར་ཊིང་ལབ་ཀྱི་རེད་བ། རི་པོར་ཊིང་འདི་ཚོ་མང་ང་ཡོང་གི་རེད་བསམ་གྱི་འདུག་ཨ་ནི་རི་པོར་ཊི་བྱེད་རྒྱུ་འདི་ཚོ་ལ་ཡང་ང་ཚོ་གི་སར་ཝའི་ཝར་སེན་ཊྲིག་ཐོག་ནས་རོགས་པ་བྱེད་ཡ་ཅིག་ཡོད་ར། དེ་འདྲས་ཡོང་ཐུབ་རེད་འགྲོ་བསམ་གྱི་འདུག་ལགས། ནི་ད་དཔེར་ན་ཆ་བཞག་ན་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཆོས་དེ་ད་ང་ཚོ་ལ་ཡོད་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ང་ཚོ་གི་ད་ཤེས་ཡོན་དང་ང་ཚོ་གི་ད་སྲོལ་རྒྱུན་དང་དེ་ཚོ་ཚང་མ་ཡིན་པ་བྱས་མཉམ་དུ་ལ་ང་ཚོ་ཆོས་དེ་ད་ང་རང་ཚོ་གི་ངོ་བོ་ལ་ཤུགས་ཆེན་པོ་ཅིག་འབྲེལ་བ་ཡོད་དུས་ར། བྱས་ཙང་ང་ཚོ་གི་ད་དམིགས་བསལ་གྱི་ཨ་ནི་ང་ཚོ་འཁྲིག་སྤྱོད་དང་བརྙས་བཅོས་སྒང་ལོགས་ལ་ཨ་ནི་ཡང་ང་ཚོ་གི་ཆོས་ཕྱོགས་ཐོག་ནས་ད་ནམ་རྒྱུན་ནས་གསུང་གི་ཡོད་ར། ང་ཚོ་གི་སངས་རྒྱས་ཀྱི་བསྟན་པ་ནང་གསུངས་ཡོད་རེད། གོང་ས་མཆོག་གི་བཀའ་སློབ་ནང་གསུང་གི་ཡོད་རེད། ང་ཚོ་མི་ལ་ཕན་མ་ཐོགས་གནོད་མ་སྐྱེལ་ལབ་ཡ་ཅིག་ཡོད་རེད་བ། སོ་དེ་འདྲའི་སྒང་ལ་ཡང་ང་ཚོ་གི་དགོན་སྡེ་ཁག་ནས་ཡིན་ནའི་རེད། ཨ་ནི་ཡང་ང་ཚོ་གི་ཆོས་ཕྱོགས་ཀྱི་ལྟེ་གནས་དེ་ཚོ་ཡིན་ནའི་ཨ་ནི་གནད་དོན་དེ་ཚོའི་རིགས་སྒང་ལ་ཨ་ནི་ག་ལབ་དགོས་རེད། གོ་རྟོགས་སྤེལ་ཡ་འགྲོ་ར། ད་ཡིན་ནའི་གོ་རྟོགས་སྤེལ་ཡ་ལབ་དུས་ཨ་ནི་ག་ལབ་དགོས་རེད། ནམ་རྒྱུན་ཟབ་སྦྱོང་སྤྲད་དེ་འདྲས་ད་ཞུས་མེད་དེ། ཡིན་ནའི་ཆོས་ཀྱི་ཐོག་ནས་དེ་འདྲའི་རིགས་བྱུང་བ་ཡིན་ན་ཡང་འདི་གི་ཨ་ནི་ག་ལབ་དགོས་རེད། གནོད་རྐྱེན་ག་ཡོད་མེད་དང་ར། ཨ་ནི་ཕྱོགས་གཅིག་ནས་འདི་བྱས། ཕྱོགས་གཅིག་ནས་ང་ཚོ་གི་ད་བྱིས་པ་མང་པོ་ཅིག་ཡང་ང་ཚོ་དགོན་སྡེ་ཁག་ནང་ལ་བཞུགས་ཀྱི་ཡོད་རེད་བ། བྱས་ཙང་ཡང་དགོན་སྡེ་ཁག་དེ་ཚོ་ནས་ཨ་ནི་ག་ལབ་དགོས་རེད། གནད་དོན་འདིའི་རིགས་དེ་ཚོ་ཨ་ནི་ག་ལབ་དགོས་རེད། གལ་ཆེན་པོ་ཅིག་ཡིན་པ་དང་ར། ཆོས་ཕྱོགས་མཉམ་དུ་ལ་ཡང་དེ་ཚོ་ཡི་གལ་ཆེན་པོ་ཡིན་པ་ངོས་འཛིན་གནང་ཡ་དེ་ཚོ་ཡིན་ནའི་ཡང་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ར། ག་ཅི་ལབ་ན་ད་ང་ཚོ་སྤྱིར་བཏང་གི་ཨ་ནི་སོ་སོའི་གི་མི་ཚེ་དེ་ནི་ང་ཚོ་ད་མི་སྐྱ་མིན་པ་ཅིག་བསྡད་ཡོད་རེད་དེ། ཡིན་ནའི་ང་ཚོ་སྤྱི་ཚོགས་གཅིག་ནང་བསྡད་ཡོད་དུས་ཡང་སྤྱི་ཚོགས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ང་ཚོ་གི་ལེགས་བཅོས་ལེན་ཡ་བྱོས་ར། དེ་ཚོ་ལེན་ཡ་དང་ཨ་ནི་དམིགས་བསལ་གྱི་ཁོ་ཚོ་ལ་ཤེས་ཡོན་ནང་ལོགས་ལ་ཨ་ནི་དེ་ཚོ་ཡིན་ནའི་ད་ང་ཚོ་སྤྱོད་ལམ་ཐོག་ལེགས་ར། དེ་ཚོ་སྒང་ལོགས་ལ་ཨ་ནི་ཡང་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་གི་ཤུགས་ཆེན་པོ་ཅིག་དེ་སྒང་ལ་ཨ་ནི་གོ་རྟོགས་སྤེལ་ཡ་དེ་འདྲས་ཀྱི་ངེད་ཀྱི་ཐབས་ཤེས་བཟང་པོ་ཞིག་མཐོང་གི་འདུག་ར། དེ་ང་ཚོ་ག་ལབ་དགོས་རེད། ད་མཉམ་རུབ་ཀྱི་ཐོག་ནས་ར། ང་ཚོ་གི་མི་སྐྱ་དང་ཨ་ནི་དགོན་སྡེ་ཁག་གཉིས་ཀ་མཉམ་རུབ་ཀྱི་ཐོག་ནས་དེ་འདྲས་ཀྱི་བྱེད་ཐུབ་པ་ཡིན་ན་དངོས་གནས་ཀྱི་ངེད་ཀྱི་ཡང་འདི་ཞུ་ཐུབ་ཕན་གསོ་གི་རེད་བསམ་གྱི་འདུག་སྤྱི་ཚོགས་ནང་ཁོ་རང་ལ་ར། ཨ་ནི་ད་ང་ཚོ་ད་ལྟའི་ཆ་ལ་འགྲོ་བཞིན་པའི་གི་ལས་གཞི་དང་ཨ་ནི་འགྲོ་བཞིན་པའི་གི་ཨ་ནི་ལས་འགུལ་ནང་ལོགས་ལ་ད་ཉམས་མྱོང་ཤུགས་ཆེན་པོ་ཅིག་ག་རེ་ཚོར་སོང་ལབ་ཡིན་ན། ད་ང་ཚོ་གོང་དུ་ཞུས་པ་ནང་བཞིན་གྱི་ལས་གཞི་མང་དག་ཅིག་སློབ་གྲྭ་ནང་ད་ལྟ་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་འདི་ཚོ་ཨ་ནི་ག་ལབ་དགོས་རེད། ང་ཚོ་གི་སྤུས་ཀ་བཟང་ང་བཏང་ཡ་ཅིག་ཡོད་རེད་བ། ཨ་ནི་དེ་གཅིག་པོ་མིན་པ་ཨ་ནི་ག་ལབ་དགོས་རེད། ད་ང་ཚོ་གི་ང་རང་ཚོ་གི་ཨ་ནི་བརྒྱུད་རིམ་ནང་ག་རེ་ཚོར་སོང་ལབ་ན། ང་ཚོ་གི་ད་བརྙན་འཕྲིན་རིགས་རྒྱུན་དུ་ར། ད་བརྙན་འཕྲིན་རྒྱུན་དེང་སང་དམིགས་བསལ་གྱི་བྱིས་པ་ཚོ་དེང་སང་གི་དུས་རབས་ནང་ལོགས་བརྙན་འཕྲིན་འདི་ཤུགས་ཆེན་པོ་ཅིག་ད་ང་ཚོ་medium of instruction ལབ་ཀྱི་ར། ད་medium of information flow ཇི་ལྟར་བྱེད་ར། འདི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་བརྙན་འཕྲིན་བརྒྱུད་ནས་ཡང་ང་ཚོ་གི་གོ་རྟོགས་སྤེལ་ག་ལ་ཚང་མ་ཡང་ག་ལབ་དགོས་རེད། ག་ལ་ད་ང་ཚོ་ཁ་ནས་ལབ་བསྡད་ན་ཁ་ཤས་གཞན་པ་མང་པོ་མགོ་ཚོས་མེད་དུས་ར། ཨ་ནི་དེ་གཅིག་པོ་མིན་པ་ཨ་ནི་ཡང་ང་རང་ཚོ་གི་ད་ང་ཚོ་གི་སློབ་ཚན་གྱི་བསླབ་ཁྲིད་བྱེད་སྟངས་ནང་ལོགས་ལ་ཡིན་ནའི་རེད། འགྱུར་བ་ག་འདྲས་བཏང་ཡ་འདུག་ར། ཨ་ནི་ང་ཚོ་གི་ག་ལབ་དགོས་རེད། ཤེས་ཡོན་གྱི་བསླབ་གཞིའི་རྩ་འཛིན་ནང་ལོགས་ལ་ཡང་ང་ཚོ་འགྱུར་བ་ག་འདྲས་བཏང་ཐུབ་ཡ་འདུག་ར། དེ་འདྲའི་སྒང་ལ་ཨ་ནི་སྒྲིག་འཛུགས་ངོས་ནས་ད་ངས་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་ར། ཨ་ནི་འདི་མ་ཟད་ཨ་ནི་ང་ཚོ་ཡིན་ནའི་ད་ང་རང་ཚོ་གི་ད་ལྟ་དཔལ་འབྱོར་ག་ལབ་དགོས་རེད། དཔལ་འབྱོར་ཡིན་ཅིག་ང་ཚོ་གི་mainstreaming program ལབ་ནས་ང་ཚོ་གཅིག་ཡོད་རེད། gender mainstreaming ལབ་ནས་ར། འདི་ག་ལ་ཕོ་མོ་ལྟ་ཚུལ་མཉམ་འདུས་ཀྱི་ཨ་ནི་ལས་གཞི་ལབ་དགོས་ར། བྱས་ཙང་འདིའི་ལས་གཞི་ནང་ལོགས་ལ་ང་ཚོ་གི་ག་རེ་ཤུགས་ཆེན་པོ་ཅིག་རྒྱག་ཡོད་ལབ་ན། ཨ་ནི་ཤེས་ཡོན་གྱི་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ད་ང་ཚོ་གི་ལྷན་ཁང་ག་རེའི་ནང་ལོགས་ལ་ཡིན་ནའི་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ཨ་ནི་ལས་གཞི་རྩ་བ་ནས་མ་བྱུང་ཡས་དང་ར། ཨ་ནི་ང་ཚོ་ལས་གཞི་ག་རེ་བྱེད་པ་ཡིན་ནའི་ཨ་ནི་ཡོངས་ལ་ཁྱབ་ཐུབ་པའི་རྒྱུ་inclusive ལབ་ར། དེ་འདྲས་ཡོང་ཐུབ་པའི་ར། ཨ་ནི་ང་ཚོ་ལས་གཞི་བརྩམས་དུས་ནས་བྱས་ནས་ལག་བསྟར་བྱེད་སྟངས་ཚང་མའི་ནང་ལོགས་ལ་གལ་སྲིད་དེ་འདྲས་ཀྱི་ག་ལབ་དགོས་རེད། ནང་ཆོས་ཅིག་འཁྱེར་ཐུབ་པ་ཡིན་ན། ཨ་ནི་དངོས་གནས་ཀྱི་ང་ཚོ་གཞུག་མ་ཡོང་རྒྱུ་བསྡད་པའི་གི་ད་ང་ཚོ་གི་མི་རབས་ལབ་དགོས་རེད། ཀྱི་ཡོང་རྒྱུ་བསྡད་པའི་གི་ལས་གཞི་དེ་ཚོ་ལ་ཨ་ནི་དངོས་གནས་ཀྱི་གཞུག་མའི་མི་རབས་ལ་ཕན་ཐོགས་ཡ་ཡོད་ར། དེ་འདྲས་ཅིག་ཡོང་ཐུབ་རེད་བསམ་གྱི་འདུག་ར། ཡིན་ནའི་དེ་ད་ལྟ་ཆ་ལ་ངས་ཀྱི་དེ་དམིགས་བསལ་གྱི་དེ་ཚོ་བྱས་ཡིན་ན་ད་ད་ལྟ་ང་ཞུ་འདོད་ས་མ་རེད་ར། ཡིན་ནའི་དེ་འདྲས་འདྲ་བོ་ཅིག་ང་ཚོ་གི་ཕུགས་རྒྱང་རིང་པོ་གི་འཆར་གཞི་དེ་འདྲས་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ལགས།